དོ། ཁ་པར་དེ་འདྲ་ཁྱེར་ཡོང་གི་འདུག་སློབ་སྦྱོང་ལ་ཚུར་ཞུགས་དེ་འདྲ་དེ་ཁ་པར་ཁྱེར་ན་ཁྱེར་སློབ་སྦྱོང་ལ་དོ་སྣང་མ་བྱས་འོ་འདི་སུ་ཞིག་རེད། ད་འདི་ཕོན་འདི་ག་ཞིག་ནས་ད་འདི་གི་ཚིག་ང་ཚོ་ཡུལ་ཞིག་ག་electromagnetic waves ཟེར་ར། Electromagnetic waves ནང་ radio waves དེ་ད་མེན་ཁ་པར་དེ་ཚོ་ཅིག་ནང་ལ་བེད་སྤྱོད་བཏང་གི་ར། ད་ཁ་པར་དེ་ག་འདྲ་ཞིག་ནས་ཀོལ་བཏང་གི་ད་ཊ་ཝར་ནས་ཊ་ཝར་ཀ་ནེག་བྱོས་ར། དེ་ནས་བཏང་ན་ཕ་གིར་འགྲོ་གི་ད་མི་གཞན་པ་ལ་སླེབས་ད་ཊ་ཝར་ནས་ཀ་ནེག་བྱོས་ར། འོ་འདི་ཀ་ནེག་ཤན་དེ་RF detect བྱེད་ར། ད་Arduino དེ་འོ་འདི་ཌི་ཊེག་ཤན་དེ་ཀོན་ཕོམ་དང་པྲོ་སེ་སི་བྱེད་ནི་ར། དེ་སི་ཀོན་ཕོར་མེ་ཤན་ཆགས་ན་ར་དེ་གི་དེ་ལ་ཨིན་སི་ཊྲག་ཊི་བྱེད་ཀྱི་ར། ཨིན་སི་ཊྲག་ཊི་བྱེད་ནི་ལ་ག་ཅིག་ནས་ན་མེ་སེ་ཇི་བཏང་གི་ཀོན་སོལ་ནང་དེ་རེད། སློབ་སྤྱི་ཡིན་པ་ཆ་ཝ་རིང་གི་ལ་ཡིན་པ་ཆ་གཞན་པ་དེ་ཐོ་ལ་ཨིན་སི་ཊྲག་ཤན་དེ། ཚན་རིག་གི་འགྲེམས་སྟོན་དེ་བྱེད་དགོས་པ་དེ་སྤུ་གུ་ལ་བློ་སྐྱེད། བོད་པའི་སྤུ་གུ་ལ་ཚན་རིག་དང་ཨང་རྩིས་ཏོག་ཙམ་ང་ཚོ་འཇོན་གི་མ་རེད་བསམ་ཡག་གི་སེམས་པའི་ནང་འདི་ཤུགས་ཆེན་པོ་ཡོད་པ་དེ་ང་ཤེས་ཀྱི་རེད་པ། ང་ཉི་མ་ད་མི་ཚེ་དགེ་རྒན་བྱས་པ་རེད་པ། དེ་ཙང་ང་ཚོ་བློ་སྐྱེད་སྤར་ཡག་ཆེད་དུ་ཚན་རིག་གི་དེ་འདྲའི་བཟོས་པའི་སྐབས་ལ་ག་ཚོད་འགྲེམས་སྟོན་གྲ་སྒྲིག་བྱེད་དགོས་རེད། སློབ་གྲྭ་སོ་སོ་གི་འདི་སོ་སོ་སློབ་གྲྭ་གི་འདི་བྱེད་དགོས་རེད་ལབ་དུས་སློབ་གྲྭ་སོ་སོ་འདིའི་ཐོག་ལ་ཡང་བསམ་བློ་མང་པོ་བཏང་དགོས་པ་རེད། ག་རེ་བཟོ་དགོས་འདུག་སུས་བཟོས་པ་དེ་རྒྱབ་ལྗོངས་གང་ཅིའི་ཐད་ནས་སློབ་གྲྭ་སོ་སོ་རང་ལ་རང་བཞིན་གྱི་གྲ་སྒྲིག་བྱས་པའི་སློབ་སྦྱོང་ཅིག་ཐེབས་འགྲོ་བ། ད་འདི་འདྲའི་ཅིག་གནང་ཡོང་དུས་སོ་སོ་བཟོས་པ་དེ་གི་གཞན་པ་སློབ་གྲྭ་ག་རེ་བཟོ་འདུག་འདི་ནས་ཡང་ག་ཚོད་རེད་རིག་པ་གསར་པ་ཅིག་རྙེད་འགྲོ་བ། ད་མདོར་བསྡུ་ན་ང་ཚོའི་ཤེས་རིག་ལས་ཁུངས་ཀྱི་དམིགས་ཡུལ་ག་རེ་རེད། ཟབ་སྦྱོང་བཙུགས་པ་བྱུང་བ་མ་རེད། འགྲེམས་སྟོན་དེ་འདྲ་བྱས་པ་དེ་ཕུགས་རྒྱང་རིང་པོའི་ཐོག་ནས་སོ་སོ་སོ་ག་ཚོད་རེད། རྒྱ་ཆེན་པོ་གྲུབ་འབྲས་ཐོན་ཡག་ཟེར་ན། བོད་པའི་གཞོན་སྐྱེས་དེ་ཚོ་གི་ཚན་རིག་དེ་ང་ཚོ་བོད་པའི་ཤུགས་རྒྱབ་དགོས་འདུག་ད་ང་ཚོ་དཔེར་ཆ་བཞག་ན་སློབ་ཚན་མང་པོ་ནང་ལ་ཡོད་རེད། བོད་པ་ཡིན་ན་སློབ་ཚན་ཚན་རིག་གི་སློབ་ཚན་དང་ཨང་རྩིས་སྒང་ལ་ང་ཚོ་སླེབས་ཐུབ་མཁན་དཔེ་ཉུང་ཉུང་ཆགས་འདུག་ཁྱེད་རང་ཚོ་སྔོན་མ་སློབ་གྲྭ་ཕེབས་རྒྱུ་ཡིན་གྱི་རེད་པ། ཨ་ནི་ཚན་རིག་དང་དེ་ཚོ་ང་ཚོ་འཇོན་གྱི་མ་འཇོན་ཡང་སྣ་གཅིག་མེད། ང་ཚོ་འཇོན་གྱི་རེད། ཡིན་ནའང་སེམས་ཤུགས་སྤར་མཁན་ཅིག་དགོས་པ་རེད། སྤར་བ་དེ་གའི་ལག་ལེན་འཁེལ་ཐུབ་པ་སྙིང་རུས་དང་དཀའ་ལས་རྒྱབ་དགོས་རེད་མ་གཏོགས། ཏོག་ཙམ་མ་འཇོན་སེམས་ཤུགས་ཆག་འདུག་ཙང་འདི་ཁྱེར་འགྲིག་ཡོད་མ་རེད་ཞུ་ཡ་ཡིན། ང་ནི་ཀ་སྦུག་སམ་བྷོ་ཊ་ཀ་ལོན་སྦུག་ནས་ཡིན། ང་མིང་ལ་བསྟན་འཛིན་རིག་ཆོས་ཡིན། དེ་རིང་ངའི་པྲོ་ཇེཀ་དེ་ག་ཡིན་ན་ད་Mobile Phone Detection in Prohibited Areas ད། འདི་པྲོ་ཇེཀ་བཟོ་ཡ་རྒྱུ་མཚན་དེ་ག་ཡིན་ན་ད་སློབ་གྲྭ་དང་ཧོ་སི་ཊེལ་དང་ས་ཆ་མང་ཆེ་ལ་ཁ་པར་ཁྱེར་ནས་འགྲོ་གི་ད། ཁ་པར་ཁྱེར་ཆོག་མ་རེད་ལབ་ནས་ཁྱེར་ནས་འགྲོ་གི་ད། བེད་སྤྱོད་སྡུག་སྡུག་མཚམས་མཚམས་སྡུག་ཆ་ཆུ་བཏང་གི་ད། སློབ་སྦྱོང་འཐུས་ཤོར་འགྲོ་གི་ད། དེ་བཞིན་ང་ཚོ་འདི་པྲོ་ཇེཀ་འདི་བཟོས་པ་ཡིན་ད། པྲོ་ཇེཀ་འདི་ག་འདྲ་རེད་ད། ཨ་མདོ་གཡས་གཡོན་སུ་ད་electromagnetic waves ནས་ཡོད་ར། འོ་དེ་ཡོད་ར་ད། འོ་དེ་ལ་ཝེ་རའི་ཊི་ཡོད་མང་པོ་ཡོད། འོ་དེ་ནང་ནས་རེ་ཌིའོ་ཝེབ་སི་ར། རེ་ཌིའོ་ཝེབ་སི་དེ་ག་བྱེད་ནས་དགོས་ན་ཁ་པར་བྱེད་དུ་དགོས་ར། ཁ་པར་དེ་ག་འདྲ་བེད་སྤྱོད་འདུག་ཡོད་ན་ད། གལ་སྲིད་ང་དེ་ལ་ཁ་པར་ཨོན་བྱས་པ་ཡིན་ན། དཔེ་མཚོན་ཨོན་བྱས་པ་ཡིན་ན་ཕ་གི་ཊ་ཝར་ཅིག་ཡོད་ར། འོ་དེ་ནང་ཀ་ནེག་བྱེད་ར། འོ་དེ་ཀ་ནེག་བྱེད་ནི་མི་གཞན་པ་ཡང་ནང་ཀ་ནེག་བྱེད་ར། ང་ཚོ་ཁ་པར་ཅིག་ཕོན་ཀོལ་འདི་འགྲོ་གི་རེད། ད་འདི་ཀ་ནེག་ཤན་འདི་ར་ཊེག་བྱེད་ཡ་ཆེད་དུ་RF ཌི་ཊེག་ཊར་འདི་RF ཌི་ཊེག་ཊར་རེད། འོ་འདི་གི་ཀ་ནེག་ཤན་འདི་ཊེག་བྱེད་རེད། ཊེག་བྱེད་ནི་རྗེས་སུ་ང་ཚོ་ཨར་ཌི་ནོ། ཨར་ཌི་ནོ་འདི་ག་ཡོད་ལབ་ན་ད་དེང་སང་མང་ཆེ་གི་ཅ་ལག་རོ་བོ་འདྲ་བོ་བཟོ་ཡ་བེད་སྤྱོད་གཏོང་དང་ཀོཌ་བཏང་ནི། ད་ང་ཚོ་གི་དེ་ལ་ཀོ་ཌིང་དཔེ་ཅིག་ཀོཌ་བཏང་ཤར་ཨར་ཌི་ནོ་ག་ཅི་ར། ད་འདི་ཀོཌ་ནང་ལ་ག་ཡོད་རེད། ད་གལ་སྲིད་300ག་ཚོད་རེན་ཇི་ཅིག་ཤར་ཕི་རི་ཀུ་ཝེན་སི་འོ་འདི་གམ་ར་ན་ཁ་པར་ཡོད་རེད་ལབ་ནི། ད་ཁོ་འདི་གི་ཨེ་ན་ལའིཛ་བྱེད་རེད། པྲོ་སེ་སི་བྱེད་རེད། པྲོ་སེ་སི་བྱེད་ཚར་བའི་རྗེས་སུ་གལ་སྲིད་ཡིན་པ་ཆགས་ན་ཁོ་གི་ཨ་ལར་ཊི་མེ་སེ་ཇི་ཅིག་སྤྲད་རེད་དེ་ལ་ར། ཁོ་གི་མེ་སེ་ཇི་ཨེག་ཛམ་པལ་སློབ་སྤྱི་མེད་ན་ཏིས་དཔོན་པོ་ཆེ་བ་དེ་ཚོ་ལ། ད་འདི་ལ་འདི་པྲོ་ཇེཀ་འདི་ལ་ཏིས་ད་འདི་ལ་སྐྱོན་ག་ཡོད་རེད། ད་ཌི་ཝའི་སི་འདི་ཡག་པོ་མེད་པ་ཡིན་ན་ར་ཏིས་ག་ལེ་ག་ལེ་ཕི་རི་ཀུ་ཝེན་སི་ལེ་ཝེལ་འདི་ར་གང་བྱུང་མང་བྱུང་སྟོན་གི་ར། དེ་བཞིན་ནི་ང་ཚོ་གི་IR སེན་སོར་འདྲ་འོ་འདི་གི་མོ་བཱའིལ་ཀོན་ཕོར་མེ་ཤན་འདི་ཡོད་རེད། འདི་མེན་པྲོ་ཇེཀ་འདི་ལ་པོ་ཡིན་ཊི་བཞི་ཡོད་རེད། Application, limitation, advantages and conclusion. ཨེ་པི་ལི་ཀེ་ཤན་འདི་ག་བ་ཡིན་ན་ད་འདི་ཁ་པར་འདི་ག་བ་ག་བ་བེད་སྤྱོད་བཏང་ཡིན་ན་ད་ཧོ་སི་པི་ཊལ། Hostel, examination hall ཡིག་ཚད་སྐབས་ལ། ལི་མི་ཊེ་ཤན་དེ་ག་ལ་limited to certain areas. ད་ཌི་ཝའི་སི་པ་ཝར་ད་ཌི་ཝའི་སི་དེ་ཀོ་ལི་ཊི་ཡག་ག་ཡིན་ན་ཨེ་རི་ཡ་ཆེ་ཡ་རྒྱང་ཆེ་ཡ་མང་ཡོད་རེད། ད་ཨེཌ་ཝན་ཊེ་ཇེ་སི་ག་ཡིན་ན་ད་འདི་པྲོ་ཇེཀ་འདི་གི་ང་ཚོ་ལས་སླ་བོ་ཡོད་རེད། ད་བཟོ་ཡ་ལ་ལས་སླ་བོ་དང་གལ་སྲིད་ང་ཚོ་ག་ཡིན་ན་ད་ཁ་པར་དེ་འདི་འཇུ་ཡ་ཆེད་དུ་ཕན་ཐོགས་ཡོད་རེད། དེ་འདི་ཕན་ཐོགས་ཡོད་རེད། གཞན་པ་ཀོན་ཀླུ་ཤན་འདི་པྲོ་ཇེཀ་འདི་ཁ་ཆེན་ཊེག་ནོ་ལོ་ཇི་འདི་ཧིའུ་མན་བི་ཧེབ་ལ་རོགས་པ་བྱེད་ཐུབ། ཊེག་ནོ་ལོ་ཇི་འདི་ཧིའུ་མན་ཆེད་དུ་བེད་སྤྱོད་བཏང་ཐུབ་རེད། ཨ་ནི་ད་རིང་ངའི་པྲོ་ཇེཀ་འདི་བཤད་རྒྱུ་དེ་ག་རེ་ལབ་ན་grey water filtration རེད། ང་ཚོ་grey water ལབ་ན་ང་རང་ཚོ་ལག་པ་བཀྲུས་ཚར་བ་དང་གཟུགས་པོ་བཀྲུས་ཚར་ནས་ཆུ་བཙོག་པ་དེ་ལ་ལབ་པ་རེད་ར། ཨ་ནི་འོ་འདི་ང་ཚོ་ག་ཆོག་ལབ་ན་ཤར་རྒྱག་ང་ཚོ་རྒྱ་མཚོ་ནང་གཡུག་པ་ཡིན་ན་ང་རང་ཚོ་སེམས་ཅན་རྒྱ་མཚོའི་སེམས་ཅན་ཡིན་ནའི་རེད། ཨ་ནི་ང་ཚོ་ཤར་རྒྱག་ག་ལབ་རེད། རང་ཅག་བེད་སྤྱོད་ཅིག་བྱེད་ཐུབ་མ་རེད། ག་ལབ་ན་ཁོ་རང་འདི་ནད་ཀྱི་སྐྱོན་ནས་བྱེད་ཐུབ་མ་རེད། ཨ་ནི་འོ་འདི་བྱས་ཙང་ང་རང་ཚོས་འདི་ག་རེ་ལབ་ན་ང་རང་ཚོའི་grey water filtration་འདི་natural unit་གི་ཐོག་ནས་ང་ཚོས་བེད་སྤྱོད་བྱེད་ལེ་ར། ཨ་ནི་འདི་ང་རང་ཚོ་གཅིག་པ་དང་པོ་འདི་ལ་ག་ལབ་ལབ་ན་pre treatment unit་ལབ་རེད། འདི་ལ་ང་ཚོ་ག་རེ་ལབ་ན་filter membrane་འདི་གཅིག་པོ་ཡོད་རེད། འདི་ན་ཆུ་བླུགས་དུས་solid particles་དེ་ཚོ་དང་ཆུ་དེ་ལོགས་ཀ་ཆགས། ཨ་ནི་ང་རང་ཚོ་གཉིས་པ་འདི་ན་འགྲོ་རེད། འདི་ལ་natural filtration unit་ལབ་རེད། ཨ་ནི་གཉིས་པ་འདི་natural filtration unit་ལབ་དགོས་དོན་ག་རེ་ལབ་ན་འདི་ན་ལ་ང་རང་ཚོའི་ཁོར་ཡུག་ནང་ཡོད་པའི་ཅ་ལག་དངོས་པོ་གང་ཚ་བེད་སྤྱོད་བྱས་ནས་ང་རང་ཚོ་ཆུ་འབག་བཙོག་དེ་ཉུང་བ་གཙང་མ་བཟོས་དེ་ལ་བེད་སྤྱོད་བྱ་བ་དེ་ལ་natural filtration unit་ལབ་རེད། ཨ་ནི་གསུམ་པ་དེ་ལ་ང་ཚོ་ག་རེ་ལབ་ན་bio remediation unit་ལབ་རེད། Bio remediation unit་ལ་ང་རང་ཚོ་ག་རེ་ལབ་ན་དེ་ང་རང་འདི་project་འདི་bio་དང་འབྲེལ་བ་ཡོད་རེད་ལ། ཨ་ནི་ང་ཚོ་bio remediation་ལབ་ན་ང་ཚོ་འདི་ནང་ལ་ང་རང་ཚོའི་རྡོ་བླུགས་ཡོད་རེད། ང་ཚོ་རྡོ་དེ་ང་རང་ཚོ་ད་ག་སོ་བ་སི་མ་ཡིན་པ་བྱས་bio rocks་ལབ་ཡོད་རེད། Bio rocks་ན་bio rocks་ང་ཚོ་དམིགས་བསལ་ཁྱད་ཆོས་ག་རེ་ལབ་ན་ཁོ་རང་ཚོ་ཨིག་ཚང་ཅན་ཞིག་རེད། ཨིག་ཚང་འདི་ནང་ལ་microbes་ལབ་དེ་ནས་ཡོད་རེད། Microbes་དེ་ང་རང་ཚོ་འདི་ནང་ནད་འབུ་ཡོད་མཁན་དེ་ཚོ་ཁོ་རང་ཚོས་ཟིན། ཨ་ནི་microbes་དེ་ཚོའི་དྲེག་པ་དང་ང་རང་ཚོ་ག་རེ་ལབ་ན་bacteria bad bacteria་དེ་ཚོ་ཁོ་རང་ཚོས་ཟིན། ཨ་ནི་ང་ཚོ་དེ་ལ་aeration unit་ལ་བཏང་དགོས་རེད། Aeration unit་དེ་ང་ཚོ་ག་རེ་ལབ་ན་འདི་ནང་ལ་ང་ཚོས་motor pump་ཞིག་བརྒྱུད་ནས་བཞག་ཡོད་རེད། ད་འདི་ང་ཚོ་འགྲོ་ཚར་དུས་ད་རླུང་དཔེ་ཉུང་ཉུང་ཆགས་རེད། འདི་ནང་oxygen level་དེ་ང་ཚོ་འདི་ནང་བླུགས་ཚར་དུས་ཆུ་དེ་ལ་ང་ཚོ་H2O་ལབ་ནས་oxygen་ཏག་ཏག་བཏང་ཡ་ཆེད་དུ་hydrogen་མཉམ་དུ་ཨ་ནི་འོང་ཕྱིན་ནས་ང་ཚོ་དེ་ལ་aeration unit་ལབ་རེད། འདི་ནང་བཏང་ཚར་དུས་ད་ང་ཚོ་ཆུ་དེ་H2O་ལབ་ནས་ང་ཚོ་hydrogen་དང་water molecule་དེ་གཅིག་པ་ཆགས། ང་ཚོ་མཐའ་མ་དེ་ལ་ultra filtration unit་ལ་བཏང་དགོས་རེད། ད་དེ་ལ་ང་ཚོ་ག་རེ་ལབ་ན་ultra filtration unit་ལབ་དགོས་དོན་དེ་དེ་ལ་ང་ཚོས་pine wood་ལབ་ཅིག་ག་རེ་ཡོད་རེད། Pine wood་དེ་ག་རེ་དགོས་དོན་ག་རེ་ལབ་ན་དེ་pine wood་དེ་ལ་ང་ཚོ་འདི་ཡོད་རེད། Xylem་ལབ་ཅ་ལག་ཤུགས་ཆེན་པོ་ཅིག་ཡོད་རེད། ང་ཚོ་tree་ང་ཚོ་plant་གང་ཚ་ལ་བཏང་ཡོད་ན་xylem་ལབ་ན་ག་རེ་ལབ་ན་water transportation unit་དེ་ལབ་རེད། Water and mineral transportation། ཨ་ནི་ང་ཚོ་འོན་ཏེ་ཆུ་དེ་མཉམ་དུ་mineral་དང་water་གཉིས་ཆ་མགྱོགས་པ་འགྲོ་ཡ་ཆེད་དུ་ང་ཚོ་xylem་དེ་ག་རེ་ཡོད་རེད། ང་ཚོ་pine wood་དེ་ག་རེ་ཡོད་རེད། Pine wood་དེ་ནང་xylem་མང་པོ་ཡོད་དེ་འདི་བརྒྱུད་ནས་ང་རང་ཚོའི་ཆུ་མགྱོགས་པ་འགྲོ་ཡ་དང་ཆུ་ཡག་ག་གཙང་བ་རེད་དེ་དེ་བྱས་ཡོད་རེད། འདི་གང་ཚ་བྱེད་ཚར་དུས་ད་ང་ཚོ་ཡོད་ད་རྒྱ་མཚོ་ནང་བླུགས་པ་ཡིན་ན་རེད། ང་རང་ཚོ་རང་ཅག་འདི་ལེན་པ་ཡིན་ན་རེད། ང་ཚོ་རང་ཅག་གཟུགས་པོ་སྤྲོད་ཡ་ལ་ཆུ་ཐེངས་མ་གཉིས་བེད་སྤྱོད་བཏང་བ་རེད། རྒྱ་མཚོ་ནང་བླུགས་པ་ཡིན་ན་ཨ་ནི་གནོད་སྐྱོན་ག་རེ་ཁོ་ཅིག་བྱུང་གི་མ་རེད་ལབ་ད་ག་རང་རེད། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་ལྷ་མཛེས། ཨ་ནི་ང་ཊི་སི་སུ་ཇཱ་སློབ་ཕྲུག་ཅིག་ཡིན་ཡོ། ཨ་ནི་ང་ཚོ་ཞིག་project་འདི་ག་རེ་སྐོར་ལ་རེད་ལབ་ན་ཡོ། Waste segregation smart dustbin་རེད་ཡོ། ཨ་ནི་theme་འདི་ག་ལབ་ན་waste management་རེད། ཨ་ནི་ང་ཚོ་དང་ཤོས་གད་སྙིགས་དབྱེ་བ་གསུམ་ལ་བཞག་ད། Dry, wet, ཨ་ནི་metal་ཡོ། ཨ་ནི་ང་ཚོ་project་འདི་ག་ཡིན་བཟོས་ལབ་ན་དང་ཤོས་ཡོ། ད་ང་ཚོ་སློབ་གྲྭ་ལ་ལྟ་ག་ཞིག་ན་ཡོ། ད་ང་ཚོ་སློབ་གྲྭ་ལ་གད་སྙིགས་སྐོར་ལ་ཡོ། ད་དཀའ་ངལ་མང་པོ་ཞིག་སྤྲད་ཀྱི་ཡོད་རེད་ད་ཡོ། ཨ་ནི་ང་ཚོ་གད་སྙིགས་ཚོགས་པ་ཡོད་རེད་ད་ཡོ། ཨ་ནི་གད་སྙིགས་ཚོགས་པ་དེ་ཚོ་ལ་ཡོ། སྤུ་གུ་དེ་ཚོ་ལས་ཀ་བྱེད་ཀྱི་ཡོད་རེད་ད་ཡོ། ཨ་ནི་མཚམས་མཚམས་ང་ཚོ་གི་ལ་ལས་ཀ་བྱ་སྐད་བཏང་འདུག་ཟེར་ཡོ། ད་ང་ཚོའི་དཀའ་ངལ་འདི་ཚོར་གྱི་འདུག་ད་ཡོ། ད་གད་སྙིགས་དེ་ཚོ་ཡར་བཞག་ཞིག་འདུག་ཡོ། ད་འདི་ལ་ལྟ་ནས་ཨ་ནི་ང་བསམ་བློ་འཁོར་ས་འདི་project་འདི་བཟོས་ཞིག་འདུག་ཡོ། ཨ་ནི་ང་ཚོ་project་འདི་བཟོས་ཡིན་ད་ཡོ། Project་འདི་བཟོས་འདུག་ཟེར་ང་ཚོ་ཅ་ལག་མང་པོ་བེད་སྤྱོད་བཏང་རེད་ཡོ། ང་ཚོ་Arduino and stepper motor, batteries, buzzer་དེ་ཚོ་བེད་སྤྱོད་བཏང་རེད་ད་ཡོ། ནང་ཤོག་ང་ཚོའི་main་ག་ལབ་ན་དེ་ན་ང་ཚོ་sensor་བེད་སྤྱོད་བཏང་རེད། ད་གད་སྙིགས་དབྱེ་བ་གསུམ་ཡོད་འདུག་ཟེར། Sensor་དབྱེ་བ་གསུམ་ཡོད་རེད་ཡོ། ཨ་ནི་sensor་འདི་དང་ཤོག་ག་ལབ་ན་IR sensor, proximity sensor, ཨ་ནི་rain drop sensor། IR sensor་འདི་ག་ཅོ་ལབ་ན་ང་ཚོ་ཞིག་ད་wet་མ་རེད་dry་ཅིག་ཡོད་ར། Dry object་ག་རེ་ན་ཡོ། དེ་ན་བླུགས་འདུག་ཟེར་ཡོ། ཨ་ནི་གད་སྙིགས་སྐམ་པོ་འདི་ཡོ། ཁོས་བླུགས་འདུག་ཟེར་ཡོ། ཨ་ནི་ཁོས་indicate་བྱེད་ཀྱི་ཡོད་དེ་ལ་ཡོ། གད་སྙིགས་སྐམ་པོ་སླེབས་འདུག་ལབ་ནས་ཡོ། ཨ་འདི་one་མ་སྐོར་ར་རྒྱག་འདུག་ཟེར། ཁོ་རང་ཅིག་ནི་ཏག་ཏག་དེ་ཝལ་འདི་རེད་ཡོ། ཨ་ནི་གད་སྙིགས་སྐམ་པོ་འདི་དེ་ན་ཟ་ཡི། དེ་འདྲ་ཡོ། Metal་འདྲ་བླུགས་ག་ཕྱིན་ན་ཡོ། Metal་གི་ཨ་འདི་རང་ཞིག་metal་ག་ཅིག་wash་ནི་ཞིག་དང་འདི་སྐོར་ར་རྒྱག་ནས་ཚུར་ཏག་ཏག་ལི་རེད་ཡོ། ཨ་ནི་ང་ཚོ་wet་ག་ཅིག་ཡོ་sensor་དེ་འདི་དཀྱིལ་མ་བླུགས་ཡོད་དོ་ཡོ། ཨ་ནི་wet་དེ་ནང་བླུགས་འདུག་སུ། ཨ་ནི་ང་ཚོ་ཅིག་wet་ག་ཅིག་གད་སྙིགས་ཡོད་ར། འོ་འདི་སྐོར་ར་རྒྱག་འདུག་སུ་ཡོ། Wet་ག་ཅིག་ནི་ཡོད་ར། འོ་འདི་ཏག་ཏག་ལི་རེད་ཡོ། ད་འདི་ང་ཚོ་ཡོ། ད་ང་ཚོ་གད་སྙིགས་ཡར་བཞག་དེ་ལས་སླར་བཏང་གི་ར། ཨ་ནི་ང་ཚོ་ཞིག་ད་འདི་ད་ང་ཚོ་སློབ་གྲྭ་ར་ཨེ་འདི་སྐོར་དངོས་གནས་apply་བྱེད་དུས་ན་འདི་ང་ཚོ་ལ་ཡོ། ད་འདི་རོགས་རམ་ཆེན་པོ་རུ་ཡོང་ས་རེད་ཚོར་ད་ཡོ། ཨ་ནི་འདི་བསམ་བཏང་ནས་བཟོས་ཡིན་ད་ཡོ། ཨ་ནི་ད་ང་ཚོ་འདི་བཟོས་ཞུ་དེ་དཀའ་ལས་མང་པོ་རྒྱག་ཡ། ཨ་ནི་རྒན་ལགས་ཀྱིས་རོགས་པ་ཡག་པོ་རུ་བྱས་ད་ཡོ། ཨ་ནི་ད་ང་ཚོ་ལ་འདི་གོ་སྐབས་འདི་ར་དེ་ང་བསོད་བདེ་ཆེན་པོ་ཡོད་ཚོར་གྱི་འདུག་ད་ཡོ། ཨ་ནི་ཨེ་གམ་ཞིག་ཡིན། ཐུགས་རྗེ་གནང་། ད་ལོ་སྐབས་བརྒྱད་པའི་བོད་མིའི་སྒྲིག་འཛུགས་ཀྱི་ཚན་རིག་དང་རྩིས་རིག་ཁོར་ཡུག་གི་འགྲེམས་སྟོན་འདི་བཞུགས་སྒར་རྡ་རམ་ས་ལ་ལ་ཡ་འདུག་གོ་སྒྲིག་ཞུས་བྱས། ད་ལྟ་བདེ་སྐྱིད་ཚེ་རིང་ཚོགས་ཁང་ནང་ལོགས་ལ་ཡོད་རེད་ལ། ད་ང་ཚོ་གི་འགྲེམས་སྟོན་འདི་ས་གནས་རེས་མོས་བྱས་བྱས་འདུག་ཕེབས་གནང་གི་ཡོད་རེད། ད་ང་ཚོ་མོན་གྷོ་རེད། ད་ག་ནང་བཞིན་སྦེལ་ཀོབ་རེད། ཨ་ནི་ལྡེ་ར་ལྡུན་རེད། དེ་ཚོ་ས་གནས་རེས་མོས་བྱས་འདུག་སྐོར་རྒྱབ་བྱས་འདུག་གནང་བཞུགས་ཀྱི་ཡོད་རེད། ད་ད་ལོ་གོ་སྟོན་དང་འབྲེལ་ཨ་ནི་ས་གནས་རེ་རེ་ཏག་ཏག་རྡ་རམ་ས་ལ་ལ་འཁེལ་བསྡད་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་འདིའི་ནང་ལོགས་ལ་ཡ་ཟླ་ཉིན་དང་བསྡུར་བ་ཡིན་ན་ང་ཚོ་གི་འགྲེམས་གཟུགས་ཀྱི་གྲངས་ཤིག་མི་འདུག་བརྒྱ་ཆ་60་རེ་ཞིག་འཕར་བཞག་རེད་བ་ལ། ད་ད་ལོ་རྡ་རམ་ས་ལ་ལ་ཡ་འདི་བྱེད་དུས་ཙམ་པ་ད་སྤུ་གུ་གི་རྒན་ལགས་རྣམ་པ་ཚོ་རེད། ཚང་མ་ལ་གི་སྐུ་ལས་སྐྱོན་གནང་བྱས་རེད་བ་ལ། ང་ཚོ་ལ་ཡ་འགྲེམས་གཟུགས་146་ཙམ་འབྱོར་སོང་། འདི་ལ་ད་འབྱོར་བྱས་ཨ་ནི་འདི་ལ་ཡང་ཐོག་མའི་འདེམས་སྒྲུག་ཅིག་ཡོད་རེད། དྲ་ཐོག་བརྒྱུད་བྱས། འདིའི་ནང་ལོགས་ལ་ང་ཚོ་ལ་ཡ་ཟུར་དཔང་ད་སྐྱེ་དངོས་རིག་པ་རེད། དངོས་ཁམས་རིག་པ་རེད། རྫས་འགྱུར་རིག་པ་རེད། དེ་ཚོའི་སྒང་ལ་འབུམ་རམས་པ་ཐོན་མཁན་བོད་པའི་ ད་ཚན་རིག་པ་ཞུ་མ་རེད། ཁོང་ཚོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཨང་རྩིས་སྒང་ལ་ཡོད་རེད་བ་ལ། ད་འོ་དེ་འདྲ་ཡིན་དུས་ཙམ་པ་ང་ཚོ་ལ་ཡ་ཇ་ཇི་རྣམ་པ་ཚོས་འདུག་ཟེར། ད་དྲ་ཐོག་ཐོག་ནས་ཟེར་དུས་ཙམ་པ་146་ནས་ཨ་ནི་39་ཞིག་བདམས་པ་རེད་ལ། 39་བདམས་དུས་ཙམ་པ་ད་ཡང་འགྲེམས་ཞུགས་ཁ་ཤས་ལ་ཡ་སྤུ་གུ་གཉིས་ཙམ་དེ་ཡོད་རེད། གསུམ་ཙམ་དེ་ཡོད་རེད། བཞི་ཙམ་དེ་ཡོད་དུས་ཙམ་པ་ད་ང་ཚོའི་ངོས་ནས་སྤྱིར་བཏང་ཆ་ནས་དུས་རྒྱུན་ནས་འདུག་གནང་ཞུ་ཡས་དེ་ལ་ཡ་འགྲེམས་ཞུགས་གཅིག་ནས་སྤུ་གུ་གཅིག་དང་སློབ་གྲྭ་གཅིག་ནས་རྒན་ལགས་གཅིག་སྣེ་ཁྲིད་རྒན་ལགས་འདུག་ཕེབས་གནང་དགོས་རེད། ཨ་ནི་ད་རིང་གི་ཆ་ལ་ཡ་ཞུས་པ་ཡིན་ན་ད་ང་ཚོ་ལ་ཡ་ཁྱོན་བསྡོམས་སློབ་གྲྭ་19་ཙམ་ནས་འབྱོར་སོང་། ཨ་ནི་ད་ལ་དྭགས་བོད་ཁྱིམ་དེ་ཁོ་རང་ཡ་UT་ནང་ལོགས་ལ་ཡ་འཛུལ་ཞུགས་ད་ཨ་བ་རྣམ་པ་ཚོ་ཚུར་ཕེབས་ཡ་ད་དེ་ཚོ་ལ་སྐུ་ངལ་ཡོད་དུས་ཙམ་པ་UT་ནང་ལོགས་ལ་ཐད་ཀར་འཛུལ་རོགས་གནང་ཞུ་གི་ཡོད་རེད་བ་ལ། ཨ་ནི་དེ་མིན་གྱི་ང་ཚོ་གི་སློབ་གྲྭ་ཁག་ད་ཚང་མའི་ནང་ལོགས་ནས་འདུག་འཛིན་གྲྭ་10་པ། ད་འཛིན་གྲྭ་བརྒྱད་པ་དགུ་པ་ནས་10་པ། 11 12་ཡོད་མཁན་སློབ་གྲྭ་ཚང་མ་ལོག་འཛུལ་ཆོག་གི་རེད། ད་སློབ་གྲྭ་མང་ཆེ་རོ་ཅིག་ཡོད་རེད་བ་ལ། ཨ་ནི་ད་དེའི་གི་ད་ལོ་གི་བརྗོད་གཞི་དུ་མ་སོང་ནས་ད་ལོ་རྟག་པར་ཞིག་ང་ཚོ་ལ་ཡ་NCERT་ནས་འདུག་མ་བསྐུལ་གནང་གི་རེད། ཨ་ནི་དེའི་རྗེས་ལ་ཡ་ད་ལྟ་བགྲོ་གླེང་བྱས་ཡོད་རེད། ད་དེའི་བརྗོད་གཞི་དེ་ག་ཚང་མ་ལོ་ཁོ་རང་ཚོ་གི་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་ད་ག་ནང་བཞིན་སྤྱི་ཚོགས་ཀྱི་འཚོ་བ་དངོས་ཀྱི་དཀའ་ངལ་སེལ་ཡ་ལ་ཡ་སློབ་ཕྲུག་ངོས་ནས་ཨ་ནི་ཡང་གསར་གཏོད་ཀྱི་རང་བཞིན་གྱི་རྣམ་པ་འདི་མཚོན་ཡའི་ཆེད་དུ་འདི་འདྲས་བྲིས་ཡོད་རེད། ཨ་ནི་ད་ལོ་འདི་ལ་ཡ་དམིགས་བསལ་གྱི་ཡང་ང་ཚོ་གི་ད་རྒྱ་གར་གཞུང་ལ་ཡ་འདུག་ཟེར་ཕུལ་ཡ་ཡོད་མ་རེད། དེ་ལས་ང་རང་ཚོའི་ངོས་ནས་ཨ་ནི་ཡང་ཟླ་ཉིན་ནས་འགོ་བཙུགས་བྱས་སྒྱུ་རྩལ་གྱི་ལམ་ནས་རང་བྱུང་ཚན་རིག་ད་ང་ཚོའི་གི་སློབ་གྲྭ་ཁག་གི་ཡང་འཛིན་གྲྭ་བཞི་པ་ནས་བྱས་བརྒྱད་པ་རྣམས་ཀྱི་ཨ་བ་ཚོས་ཨ་ནི་ཡང་ཚན་རིག་དེ་ཨ་ནི་སོ་སོའི་གི་སྒྱུ་རྩལ་ད་གླུ་གཞས་བཏང་ཡ་རེད། ད་ག་ནང་བཞིན་རི་མོ་བྲིས་ཡ་རེད། གཏམ་བརྗོད་ལ་སོགས་པ་འདི་འདྲས་ཀྱི་ཐབས་ལམ་མང་པོ་ཅིག་བཏོན་ནས་ཨ་ནི་སོ་སོ་གི་ད་སྒྱུ་རྩལ་གྱི་ལམ་ནས་ཚན་རིག་ད་ང་ཚོ་གི་སློབ་ཚན་ཕན་ཚུན་གྱི་འབྲེལ་བ་སྟོན་ཡ་ཞིག་འདུག་འདི་འདྲས་བྱས་བྱས་ཨ་ནི་འདི་འདྲས་ཀྱི་ལས་གཞི་བྱས་འདི་རྒྱབ་ལོགས་འདི་ལ་ཡ་འདུག་སེ་མ་མཉམ་སྤྱོད་ཞུས་བཞག་ཡོད་ཞུ་ཡ་ཡིན་ལ། ད་ང་རང་ཡིན་ནའི་ད་བོད་པའི་སློབ་གྲྭ་ནས་གང་ཚང་སློབ་སྦྱོང་བྱས་མྱོང་བའི་བྱས་ཨ་ནི་ད་ལྟ་འདིའི་ཚན་རིག་གི་འགྲེམས་སྟོན་དང་དེའི་སྒང་ལ་ཡ་གཟུ་དཔང་བྱས་ནས་ད་ཐེངས་མ་འདི་ཕལ་ཆེར་ལོ་གསུམ་པ་བཞི་པ་ཡིན་རོ། ལོ་འདིའི་ནང་ལོགས་ལ་གཟིགས་པར་ཞུས་ན། དང་པོ་དེ་ལ་འཛུལ་ཞུགས་བྱུང་མཁན་མང་རུ་མང་རུ་ཞེ་པོ་ཅིག་འགྲོ་ཤག་གཉིས་པ་དེ་སློབ་གྲྭ་ཁག་མང་པོ་ཅིག་ནས་ད་མང་རུ་མང་རུ་ཕེབས་ཀྱི་འདུག་སྔོན་མ་ཡིན་པར་ཞུས་ན་སློབ་གྲྭ་ཉུང་ཤས་ཅིག་རེད། ད་ད་ལྟ་ཅིག་ཞུས་པར་ཞུས་ན་སློབ་གྲྭ་ཁག་17་ཙམ་གྱི་དེ་ལ་ཡང་ཕེབས་ཤག་དེ་ནས་མང་ཉུང་དེ་བྱས། དེ་ནས་སྤུས་ཚད་དེ་གཟིགས་པར་ཞུས་ན་སྤུས་ཚད་ཧ་ལས་ཡག་གི་ཡག་པོ་ཆགས་ཤག་སྔོན་མ་གི་སྤུས་ཚད་དེ་ཚོའི་ནང་དེ་འགྲེམས་སྟོན་དེ་ནང་གཟིགས་པར་ཞུས་ན་མང་པོ་ཅིག་གིས་ད་ཅིག་ཐལ་མོ་བཀོལ་ནས་བཟོ་ཡ་འདྲ་བོ་བྱས། ཨ་ནི་ཡང་ཅར་ནང་བྲིས་ནས་འཁྱེར་ཡོང་ཡ་འདྲ་བོ་བྱས། ད་ལྟ་དེ་གཟིགས་པར་ཞུས་ན་འགྲེམས་སྟོན་མང་པོ་ཅིག་ཕར་བྱས་ནས་སྟོན་ཡ་ཡོད་ཀྱོག་འདི་ནས་ཁ་ཤས་ཧ་ལས་པ་གི་ཨ་ནི་ཅིག་དངོས་གནས་དཔེ་སྐྲུན་བྱེད་དགོས་ན་བསམ་ཡ་འདི་འདྲས་ཀྱི་པྲོ་ཇེཀ་ཡག་པོ་འདི་འདྲ་འཁྱེར་ཡོང་གི་འདུག་འདི་གི་རྒྱབ་སོང་དེ་ལ་ཕལ་ཆེར་ཤེས་རིག་ལས་ཁུངས་ཀྱི་ཨ་ནི་མཐུན་རྐྱེན་སྦྱར་ན་དེ་ནས་དེའི་འགན་འཛིན་མང་པོ་ཅིག་ངས་དེ་མཇལ་སྡོད་ཀྱི་འདུག་ཁོང་ཚོ་སྐུ་ལས་དཔེ་ཡག་པོ་སྐྱོན་གནང་གི་འདུག་སློབ་གྲྭ་ཁག་ཡིན་ནའི་དེ་ནས་འདུ་འཛོམས་ཀྱི་ཟུར་ཞུགས་གནང་གི་འདུག་དགེ་རྒན་དང་ཕྱག་རོགས་དང་དེ་འདྲས་བཏང་ཡོང་བྱས་སློབ་ཕྲུག་ལ་དཔེ་མ་སྲིད་ཀྱི་རྒྱབ་སྐྱོར་གནང་གི་འདུག་ངས་འདུག་སེ་མཐོང་གི་འདུག་ཨ་ནི་རྗེས་མ་གང་མང་མང་སློབ་ཕྲུག་དེ་འདྲས་ཀྱི་ཕེབས་ཐུབ་ཡས་ཀྱི་གཅིག་བྱས། སྤུས་ཚད་དེ་ད་མཐའ་ཡོད་མ་རེད། དེ་ལས་ཡང་གང་མང་མང་ཡར་རྒྱས་བཏང་ཐུབ་ཡས་ཀྱི་འབད་བརྩོན་བྱེད་ཐུབ་ན་ཡག་པོ་འདུག་གསུངས་འདུག་ལ། ང་རང་གི་སློབ་གྲྭ་ཆ་བཞག་ན་ཨ་ནི་ཨང་རྩིས་པྲོ་ཇེཀ་ཅིག་འཁྱེར་ཡོད་ར། ཨ་ནི་ཊོ་པིག་དེ་ག་རེ་ལབ་ན་ཕྲེག་ཊལ་ཇེ་མེ་ཊི་རི། ཨ་ནི་སབ་ཐིམ་དེ་ཀམ་པུ་ཊེ་ཤ་ནལ་ཐིང་ཀིང་རེད་ར། ད་ཕྲེག་ཊལ་ཇེ་མེ་ཊི་རི་དེ་ད་ལྟ་ང་ཚོ་པེ་ཊརན་ནེ་ཅར་ལ་ང་ཚོ་ལ་པེ་ཊརན་དང་འབྲེལ་བ་ཡོད་རྒྱུ་སྒང་ལ་ཆགས་ཡོད་ར། ཨ་ནི་ད་ད་རིང་འདི་ལ་མོ་ཌེལ་དཔེ་མང་པོ་མཐོང་སོང་ར། གཞན་པ་མེ་ཐི་དེ་འདྲས་ད་ཕལ་ཆེར་མཐོང་མ་སོང་ར། ཡིན་ནའི་ཀམ་པུ་ཊར་སྒང་ལ་མཐོང་སོང་། ཨ་ནི་ད་ལྟ་ཀེ་མི་སི་ཊི་རི་དང་ཕི་ཟིག་སི་དང་དེ་འདྲས་སྒང་ལ་དཔེ་མང་པོ་འདུག་ར། ཨ་ནི་དེ་ནས་མ་ཚོར་བ་ག་རེ་སྐྱེས་ལབ་ན་ད་ང་རང་ཡང་སློབ་གྲྭ་ལ་ད་ཨེ་འདྲས་བསམ་སོང་། ངེད་ལ་ག་རེ་ད་པྲོ་ཇེཀ་ཆུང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 ་ཨེ་འདྲས་ད་དེ་འདྲས་ད་ཚུད་ཀྱི་ཡོད་ན་ཚུད་ཀྱི་མེད་ན་འགྲོ་བསམ་སོང་ར། ང་རང་གི་ཨའི་ཌི་ཡ་ནང་ཡོད་རྒྱུ་པྲོ་ཇེཀ་ཁ་ཤས་ཤིག་ཚུད་ཤག་ར། དེ་ལ་ངེད་ཀྱི་ང་རང་གི་ངོས་ནས་ཨའི་ཌི་ཡ་འདི་ད་ཤེས་རིག་ལ་པྲོ་ཇེཀ་འདི་འཁྱེར་འགྲོ་གི་ཡོད་ན་ཚུད་ཀྱི་ཡོད་ན་ཚུད་ཀྱི་མེད་ན་ཐེ་ཚོམ་འགྲོ་སྐྱེས་སོང་ར། ཨ་ནི་འོན་ཏེ་འདི་ཏག་ཏག་ཁོ་ར་དེ་ལ་ཚུད་འདུག་ར་པྲོ་ཇེཀ་དེ་ལ། ཨ་ནི་མ་འོངས་པ་ཡིན་ནའི་ང་རང་ངོས་ནས་ད་འབད་བརྩོན་ཡག་པོ་བྱས་ཡིན་ར། ད་ཕར་སློབ་གྲྭ་འགྲོ་ནས་ནེགསི་ད་ནེགསི་བེཆ་དེ་ཚོ་ལ་ལམ་སྟོན་བྱེད་ཡ་དེ་འདྲ་དང་སྒང་ལ་ཨ་ནི་འབད་བརྩོན་བྱས་ཡིན་ར།